ང་ཚོ་ཀོང་པོ་རྒྱ་མདའ་ཤན་གྱི་གནས་མཇལ་ས། སྤོ་བོ་གནས་ཀྱི་ང་ཚོ་སངས་རྒྱས་ཚེ་དཔག་མེད་ཞལ་མཇལ་ས། རང་བྱོན་ལ་མཇལ་ཁ་འགྲོ་གི་ཡོད་དོ། དེ་རིང་ཚེས་པ་5་ཡིན་ཙང་མི་མང་པོ་ཞེ་པོ་ཅིག་སླེབས་ཤག་ད་ཆ་ཚང་གཟིགས་ན་ཨ། འདུག་ད་དེ་རིང་ན་ཚེས་པ་5་གི་སངས་རྒྱས་ཚེ་དཔག་མེད་ཞལ་མཇལ་ངེས། ལས་གྲུབ་བྱས་ནས། ཁོ་ན་ཤི་རི་ཐོན་འདུག་འདི་ལ། ད་མི་ལོགས་སུ་འགྲོ། ཨོ་ད་མ་ཏོ་རང་བྱོན་སླེབས་སོང་། ད་ཤི་བ་ཤུ་བསྟན་འགྲོ་ར་ཤུ། ད་ཟ་ས། མ་ལ། ཡང་ཤོ་ཡང་། ཇ་ཤོ་མ་ཤོ། ཐེ་ཅི་ཤོ་བསམ་པ་ཤོ་དྲག་ཆེ། ཨོ་ད་གནས་སྤང་ཁ་སླེབས་སོང་། དེ་ནས་ཕྱག་གསུམ་སེ། ཐེ་དེ་ནས་སྨོན་ལམ་གཅིག་རྒྱག་ན་འགྲུབ་པའི་དྲན་གྱི། ཆབ་གསང་གི་དེ། ཡག་པོ་ཅིག་ལྟ་ཤོག་ཨ། སྨོན་ལམ་རྒྱབ་ཤོག་ཨ། སྨོན་ལམ་རྒྱབ་ཤོག་ཕན་ཚུན་ལྷན་རྒྱས། རི་བོ་ནང་ལ་རེ་གནང་གོ། ང་ཚོ་འདི་ཉེ་ད་ཁུར། ལེའོ་ངའི་ཆབ་གསང་ང་ཚོ་ཉེ་ད་ཆབ་གསང་འདི་བཞག་ནས་ད་རི་བོ་མཇལ་ཁ་འགྲོ་གོ་ད། ཉེ་ད་ཨ་མ། ཤེས་ཀྱ། འདི་ནས་ཉེ་ད་ལོགས་སུ་འདི་ཡག་ད་འདི་ནས་ཡག་ལོ་དེ། ཁ་མ་མ་ཡིན་མཇལ་འགྲོ་གོ་ན། བྲག་ཕུག་འདི་ནང་ལོགས་ཀྱི་ད་ཉི་མ་ཡིན་ན་འཁྱག་པ་ཞེ་པོ་ཅིག་ཡོད་རེད། ད་དེང་སང་འཁྱག་པ་འདྲ་མི་འདུག་འཁྱག་པ་འོ་འདི་ཟ་བས་ན་ནད་རིམས་བཀག་ཐུབ་པ། ད་འཁྱག་པ་ཆེ་པོ་ཞིག་ལྷག་མ། ད་གུ་རུ་རིན་པོ་ཆེ་བསམ་རྒྱག་ས། ནས་དུ་རི་སླེབས་སོང་། 好了，起来。 གཏན་འཇགས། བཅོམ་ལྡན་འདས་དེ་བཞིན་གཤེགས་པ། ནས་དྲིལ་བུ་རྗེ་གོང་བེབ་ཏེ་ཚང་གི་རྒྱག་སོང་། ད་ནི་ཆུ་ཚོད་2་དགུ་ན་དུ་རུང་དེ་བང་སོ་མ། མ་མི་ད་ད་རུང་མི་འདུག་མ་མི་ད་ད་ནི། མའོ་ད་ནི་ཆུ་ཚོད་3་པོ་སྲིན་མོ་ནང་བང་དྲན། ད་དྲིལ་བུ། ལན་བཟང་གུ་རུ་དེ་ནས་མ་ཟེར། རྒྱས་ས་པ་མེད་ཀྱི་དྲིལ་བུ། ཨོ་ད་ཆ་བྱད། སངས་རྒྱས་ཚེ་དཔག་མེད་ཀྱི་ཆ་བྱད། ལོ་དེའི་ཞབས་རྗེས་ཅིག་ཞབས་རྗེས་ནས་ཆ་བྱད། ཞབས་རྗེས། ཞབས་ཀྱི་ཞབས་རྗེས་གསལ་པོ་ཞེ་པོ་མཇལ་ཡ་ནོ་མཇལ་ཤོག་ཨ་ཁོ་ན་ཚོ། ད་མཇལ་ཤོག་ཨ་ཁོ་ན་ཚོ་དེ། དེ་རང་རྗེས། གསལ་པོ་གསལ་རྐྱང་སངས་རྒྱས་ཚེ་དཔག་མེད་ཀྱི་རང་རྗེས། གསལ་པོ་གསལ་རྐྱང་། གང་ཚང་ཡག་པོ་མཇལ་ཤོག་ཨ། སངས་རྒྱས་ཚེ་དཔག་མེད་ཀྱི་རང་རྗེས། སངས་རྒྱས་ཚེ་དཔག་མེད་ལ་སྐྱབས་སུ་མཆི། ཚེ་ཡི་དངོས་གྲུབ་གནང་བར་ཤོག་སངས་རྒྱས་ཚེ་དཔག་མེད་ལ་སྐྱབས་སུ་མཆི། མགོན་པོ་འོད་དཔག་མེད་ལ་སྐྱབས་སུ་མཆི། མཇལ་ཤོག་ཨོ་ཁོ་ན་ཚོ་སངས་རྒྱས་ཚེ་དཔག་མེད་ཀྱི་རང་རྗེས། གསལ་པོ་ཞེ་པོ་ནོ། སྐྱབས་སུ་མཆི། ལུས་ལ་ན་ཚ་མེད་པར་ཤོག་སེམས་ལ་སྡུག་བསྔལ་མེད་པར་ཤོག་ཚེ་དང་ཚེ་སྒྲུབ་གནང་བར་ཤོག་ཚེ་ཡི་རྐྱེན་དང་བར་ཆད་མ་འཕྲད་པར་ཤོག་གུ་རུ་རིན་པོ་ཆེ་པར་ཤོག་སངས་རྒྱས་ཚེ་དཔག་མེད་ལ་སྐྱབས་སུ་མཆི། མགོན་པོ་འོད་དཔག་མེད་ལ་སྐྱབས་སུ་མཆི། ཚེ་ཡི་ཚེ་སྒྲུབ་གནང་བར་ཤོག་ས་མ་ཡ།